དགོང་མོ་མཚན་ན་སྔ་ལ་ལ་ཉལ་དགོས་རེད། རྩེད་མོ་དྲང་མོ་རྩེ་ཉན་མ་རེད་ཁ་པར། དེ་སྨན་ཆུ་དེ་བཅོས་དྲང་མོ་ཡག་མོ་འདུག་རེད་འདི་བཟོས་འདུག་རེད། མཐོ་སྒང་སྟེང་གི་འཚོ་བ་མི་འདྲ་བ་བརྒྱ་ཉམས་སུ་མྱོང་ས་འགྲོ། བུ་ལོ་སྨན་ཁང་འདི་ནང་དུ་ཡོང་དུས་ཆེས་སྟབས་བདེ་པོ་དེ་ནི་ཨང་ཀི་ལེན་ནས་བང་སྒྲིག་མི་དགོས་པར་ཐད་ཀར་སྨན་པ་བཙལ་ས་འགྲོ་ཆོག་རྒྱུ་དེ་ངོ་མ་ཧ་ལས་པ་སྟབས་བདེ་པོ་འདུག་དེ་ནས་དགོང་མོ་ཡང་གྲོན་ཆུང་བྱེད་ཐུབ་འདུག་དགོང་མོ་མཚན་ན་སྔ་ལ་ལ་ཉལ་དགོས་རེད། རྩེད་མོ་དྲང་མོ་རྩེ་ཉན་མ་རེད་ཁ་པར། དེ་སྨན་ཆུ་དེ་བཅོས་དྲང་མོ་ཡག་མོ་འདུག་རེད་འདི་བཟོས་འདུག་རེད། སྨན་ལུགས་བྱེད་ས་གི་སྨན་ཁུག་བཙོས་དུས་ཐད་ཀར་འདི་ལ་ཅི་ནོན་དང་དེ་ནས་ཧ་ལམ་ཆུ་ཚོད་1་ཙམ་གྱི་འགོར་རྗེས་སྨན་ཁུག་དེ་སྒྲུག་ཐུབ་རེད། དེ་ནས་བུ་ག་འདི་ཚོ་ལ་བརྟེན་ནས་ནད་པ་ཚོ་གི་ཁྲིད་གཞུང་ནང་དུ་ཕར་སྐྱེལ་འདྲེན་བྱེད་ཐུབ་བཞིན་འདུག་ད་འདི་ར་ཡིན་ག་ཟེར་དུས་ང་ཚོ་རྒྱ་གི་ནང་ཁུལ་བི་གི་དེ་བདུད་རྩི་ལྔ་ལམ་ཟེར་གྱི་དེ་རེད། ད་ད་ལྟའི་བར་དུ་ཡིན་ན་ལོ་རྒྱུས་1300་ལྷག་ཙམ་ཞིག་ལོ་རྒྱུས་དང་ལྡན་ཡོད་པ། སྨན་པ་ང་ལ་སྨན་ལུགས་བྱེད་པའི་སྐབས་སུ་སྨན་ལུགས་བྱེད་པའི་དུས་ཚོད་དང་ཆུ་ཡི་དྲོད་ཚད་ལ་དོ་སྣང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་ཟེར། གྲོགས་པོ་ལྷན་རྒྱས་ད་ང་ཚོ་སྐར་མ་15་རྗེས་ནས་མཇལ་ཡོང་། A few moments later. ཡ་གྲོགས་པོ་ལྷན་རྒྱས་ད་ང་ཚོ་ཚར་སོང་། ངོ་མ་སྐྱིད་པོ་དྲང་མོ་རེད། གཟུགས་པོ་ཚང་མ་གཡོག་མོ་འདྲ་རེད་འདུག་ད་ལྟ་སྨན་པ་ལགས་ཀྱིས་གསུངས་པ་ལ་ཁོང་འདི་ད་རུང་བོད་སྨན་གྱི་བཤམས་སྟོན་ཁང་ཅིག་ཡོད་རེད་ཟེར། བོད་སྨན་ལ་ད་རུང་ཞང་ལུགས་དང་ཟི་ལུགས་ཟེར་གཉིས་དབྱེ་བ་ཡོད་ཚུལ། དེ་ནས་དཀར་མཛེས་ཁུལ་གྱི་བོད་སྨན་སྨན་ཁང་དང་འདྲ་བྱས་ན། ཟི་ལུགས་ཀྱི་བོད་ལུགས་སྨན་ཁང་ཞིག་རེད་ཟེར། བཤམས་སྟོན་ཁང་འདི་ནང་དུ། དཔལ་ལྡན་རྒྱུད་བཞི་ཡི་ནང་དོན་ངོ་སྤྲོད་བྱས་ཡོད་པའི་ཐང་ག་ཧ་ལམ་80་ཙམ་དང་། སྨན་རྩྭ་དང་གདོད་སྨན་གང་མང་མང་ཞིག་དང་ད་དུང་བོད་སྨན་གྱི་སྨན་བཅོས་ཡོ་བྱད་འདྲ་མི་འདྲ་མང་པོ་ཞིག་དེ་མ་ཟད་བོད་ཀྱི་གསོ་བ་རིག་པ་ཡི་སྙིང་བཅུད་འདུས་ཡོད་པའི་གནའ་དཔེ་མང་པོ་ཞིག་འདི་ནས་བཤམས་སྟོན་བྱས་ཡོད་འདུག་ཐེངས་འདི་ང་རང་བོད་ལུགས་སྨན་ཁང་འདི་ནང་དུ་ཡོང་ནས་སྨན་པ་ཁོང་རྣམས་ཀྱིས་ནམ་ཡང་སེམས་དཀར་བློ་དཀར་བྱས་ནས་ནད་པ་རྣམས་ལ་སྨན་བཅོས་བྱེད་པ་ལ་བཀའ་དྲིན་ཆེ་ཞུ་བསམ་པ་དང་། བོད་ལུགས་ཀྱི་གསོ་བ་རིག་པ་འདི་ཡིས་ནད་དང་ན་ཚ་ལས་ཐར་མི་ཐུབ་པའི་སེམས་ཅན་གང་མང་མང་ཞིག་ལ་ཕན་ཐོགས་ཐུབ་པའི་གི་རེ་བ་ཡོད། ཡ་གྲོགས་པོ་ལྷན་རྒྱས་ད་ང་ཚོ་ན་སྨན་བཅོས་ཀྱི་ཆ་ཤས་ཡོད་ས་མང་པོ་ཡོད་ས་ཅིག་ལ་སླེབས་ཡོད། ད་ཁྱེད་རྣམ་པ་ཅིག་ལྟོས་དང་། འདི་ཅི་ཡིན་ས་རེད། ངས་ཁྱེད་ཚོ་ལ་ཅིག་སྟོན་ཨ། འདི་ཆ་ཤས་འདི་འདྲ་བྱས་ན། ང་ཚོ་སྲོལ་རྒྱུན་གྱི་ཆ་ཤས་སྟེང་ནས་ལེགས་བཅོས་བྱས་པ་ད་དེང་རབས་ལ་ལེགས་བཅོས་བྱས་པ་ཅིག་ཡིན་རེད་ཟེར། ད་རུང་ཅིག་ཡོད་འདུག་འདི་ལ་ཅིག་ལྟོས་དང་ཅི་ཡིན་ས་རེད། དེ་ནས་མདང་ནས་ང་ཚོ་ལ་སྐད་ཆ་འཇོག་རོགས་གྱིས། འདི་ཅི་ཡིན་ས་རེད།